ཚོང་དཔོན་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། བོད་ཀྱི་གཡག་དང་འབྲི་དེ་གའི་ཚང་མ་དེ་ལས་ཤི་ད། ག་འདི་གོ། འདི་ནང་ལ་ཡོད་རེད། ཁོ་ལ་གཉིས་ཡོད་རེད་ནང་ལ། འོ་ད་ད་རིང་འདི་ཨ་ཅེ་དབྱངས་ཅན་ནང་ལ་ཟན་གོང་། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་བུ་ཆུང་བསྟན་འཛིན་ཆོས་དབྱངས་རེད། བསྟན་འཛིན་ཆོས་དབྱངས་བཀྲ་ཤིས་བདེ་ལེགས་ལབ་ད། སྐད་ཆེན་པོ་རྒྱག་དགོས་རེད། བཀྲ་ཤིས་བདེ་ལེགས། ང་ཚོ་ག་པར་འགྲོ་ཡ་རེད་ད་ལྟ། སྐད་ཆེན་པོ་རྒྱབ། བཀྲ་ཤིས་བདེ་ལེགས། སྣང་གསལ་འགྲམ་འགྲོ་ཡ་ལ་ས། ད་ཤོག་བཀྲ་ཤིས། ད་ང་ཚོ་ད་རེས་ཕྱི་ལོགས་ཅིག་འགྲོ་ཡ་ཡིན་ནི་ག་པར་འགྲོ་གི་འདུག་ཅིག་ད། ད་རེས་ང་ཚོ་ཡང་ཅིག་འགྲོ་ཡ་ཡིན། ད་རིང་བསྟན་འཛིན་ཆོས་དབྱངས་ཁྲིད་ནས་འགྲོ་ཡ་རེད། ཞྭ་མོ་གྱོན་ཡ། སྟོན་ད། ཞྭ་མོ་གྱོན་ཡ་མ་ཉི་མ་ཚ་གི་ཡ། འོ་ཡ། ད་འགྲོ་ཧ། ཨོ་དེ། ཤུག་ཤུག་ཨ་ཙི་ཡ། དེ་འདྲ་མ་འདྲ་ནེམ་གི་འདུག་ད། ཡ། རྒྱབ་ལོགས་དེ་རྒྱབ་ལོགས། ཡ་བེད་སྦྱར་མ་རེད། ཁོ་འོ་འདི་སྦྱར་རེ་ག་ཁྲེར། འོ་ཡ། ཅི་ཟེར། འོ་ཡ་དེའུ་ཆ་ས། དེའུ་ཆ་ས། ཁོ་ཞྭ་མོ་དེ་ཕིར་གིར་ད། ཨོ། ངས་སེམས། ང་ཚོ་དེ་ཁ་སང་དེ་ལ་ངེད་ཀྱི་བརྙན་ཐུང་ནང་སྟོན་འདུག་ཡ། ཚོང་ཁང་གསར་པ་ཅིག་ད་རིང་སྒོ་ཕྱེ་དེ་ལ་ནི་ཡ། ད་རིང་ཨ་ཏི་ཤི་ང་གཉིས་དེ་སླེབས་ཡ། ཨ་ནི། ཚོང་། ཆུ་རེ་ཤི། ཚོང་དཔོན་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། ཨ་ཅག་ལགས། ཨ་ཅག་མང་ཆེ་ངོ་ཤེས་ཀྱི་ཡོད་ཀྱི་རེད་ད། ཡུ་ཊུབ་ནང་བདེ་སྐྱིད་བི་ལོག་གར་ལ་ནི་ཡ། མཚོ་པད་མ་དེ་ལ་འོར་དོ་ལ། ད་ང་ཚོ་དེ་ཚོང་ཁང་གསར་པ་དེ་སླེབས་ཡོད་ད་རིང་། སྒོ་ཕྱེ་དེ་ད་གིན་སླེབས་ནས་ཇ་བཏུང་འབྲས་སིལ་ཟ་ཕྱིན་པ། ཨ་ནི་ད་དེ་ལ་ཡང་ཅ་ལག་གསར་པ་ཡིན་འདྲ་མང་པོ་མཐོང་ཡོད་དོ། ད་འདུག་སེ་ཤ་ཅ་ལག་ད། ནང་ལ་ཡ་འདི་བྱས་འགྲིག་ནས་བཞག་དང་དེ་མོ་ཊ་ནང་བཞག་ཡིན་ཟེར་དེ་ཚོ་ཡང་། ཨ་མའོ་ད། བོད་ཀྱི་གཡག་དང་འབྲི་དེ་གའི་ཚང་མ་དེ་ལས་ཤི་ད། ཨ་མ་དེ་སྤོས་བླུགས་ས་ཁོ་ར་ཁོ་ནི་ཉམས་ཞུ་འདུག་ཨ་ནི་ཆོས་ལོག་ཡང་འདུག་ཆོས་ལོག་འོ་དེ་ད་དེ་ལ་རྩེད་མོ་རྩེ་འགྲིག་འདུག་ཡ། འོ་ད་ད་འདི་ནང་ལ་ཡོད་རེད་ཁོ་ལ་ཡ། ད་ཁྱོད་གཞན་པ་ཅིག་བདམས་ད་རིང་། ག་འདི་གོ། འདི་ནང་ལ་ཡོད་རེད་ཁོ་ལ་གཉིས་ཡོད་རེད་ནང་ལ། བསྟན་འཛིན་རྩེད་མོ་རྩེ་གཞན་པ་ཞིག་བདམས་ད་ཨ་མ་ཉོ། ད་ག་འདི་འདི་མ་རེད། འདི་ནང་ལ་ཡོད་རེད་ཁོ་ལ། ཨོ། འདི་རང་ཅག་བཞག་སོ། ཨོ་དེ་འདི་ལས་འདི་རང་ཅག་བཞག་སོ། ཡ་བསྟན་ཆོས་ག་འདི་གོ། ད་ལས་གཉིས་གཉིས་གསུམ་གསུམ། ད་བཞག་སྟེ་ཁོ་རང་ཁོ་ཚང་མ་ལྟ་ཚུལ་ད་ནི་ཕ་རང་ཅག་བཞག་ཡི་འདུག་ཡ། ག་རེ་གོ། ད་སྤུ་གུ་རྩེད་མོ་རྩེ་དང་མང་པོ་འདུག་ང་ཚོ་དེ་ད་ཡང་རྒྱན་ཆ་རིགས་ཚང་མ་ཨ་མ། ག་རེ། ཨ་ལ་བསྟན་ཆོས་ཡང་གོ་ཡ་ལ་བས། འདི་མེད་ལ་སྐོ། འདི་མེད་ལ། བསྟན་ཆོས་འདི་གྱོན་ལ་སྟེ། འདི་གྱོན་མེད་ལ། ཨ་ནི་ག་འདི་གོ་ག་འདི་གོ། ག་འདི། ཨོའི་ཨ་པོ་ས་ཨེ་རི་ཡ་གཏོང་ཞིག་གོ་ཡ། འདི་ལ་འོར་དེ། ག་རེ་ན་ཧ་སི་ཊ་ཌི་བུག་རེད་ཤག་ཡ། ལོ་4་སྒང་ལ་བེད་སྤྱོད་བྱས་ཤག་ཁྱེད་རང་ད་ལྟ་ལོ་3་ཟིན་འགྲོ་ཡོད་ད། ཟླ་བ་གཅིག་མ་གཏོགས། ཨ་མ་ལུག་མཛེས་མ་ཞིག་དེ་བཞག་ཞིག་དེ། དེང་སང་འདི་སྙིང་རྗེ་མོ་འདུག་ཡ། འདི་ཨ་ནི་བཀྲ་ཤིས་རྟགས་བརྒྱད་འདི་བསྒྲིགས་ནས་བཞག་ཞིག་ད། འདི་ལ་ཡི་འདུག་སྙིང་རྗེ་མོ་ཞིག་འདུག་མེན་ཏྲེ་མ་རེད་འདི། ཨ་ལས་འདི་དེ་ལས་ལས་དོ། འདི་དཔེ་ཡག་པོ་འདུག་གི། ཁ་སང་ང་ཨེར་པོར་ལ་ཡག་ཆེ་ཕན་ཐོགས། འདི་རེད་བཙོང་ཡ་རེད་འདི་ཚོ། ཨ་ལས་ཨོ་འདི་ཡག་པོ་འདུག་ཁ་སང་ང་མ་འདི་གོ་སོ་ཅ་ལག་མང་པོ་ཆགས་རོ། ཨེ་འདྲ་ཅིག་ཉོས་ཡིན་པ་ཡོད་ཡག་པོ་ཕན་ཐོགས། འདི་དངོས་གནས་ཡག་པོ་ཕན་ཐོགས། ནོ་འདི་ཆེར་བཏང་ཡ་ད་འོ་འདི་ལས། འཁོར་ལོ་མེད་རྒྱུ་དེ་རེད་ཤི། དེ་གཉིས་ཡོད། འཁོར་ལོ་གཅིག་ཡོད་རྒྱུ་གཅིག་དང་གཅིག་མེད་རྒྱུ་དེ་རེད། འདི་འཁོར་ལོ་མེད་རྒྱུ་དེ་རེད། ད་དེ་ཚོན་ཁྲ་འདི་སྙིང་རྗེ་ལ་གང་དེ། ད། ཨོ་དེ། ཀོ་རི་ཡན་གྱི་ཁོ་ཚོ་གི་གུ་རུབ་མིང་ག་རེ་དྲན་པ་བརྗེད་ཤི་ད་ལོ་ང་། ཇེག་སན་ཝང་ད། GOT7་རེད། གཞན་པ་ག་རེ་ད་དེ་ཚང་མ་GOT7་རེད། BTS་མིན་ད། Blackpink་རེད་ཤི་དེ། དེ་ཚང་མ་Blackpink་རེད་ཤག་ཡ་ད། Fridge magnet། ཨ་ནི་ཨ་རེ་ཤི་གཅིག་ལ་ད་ད། ཨ་རེ་ཤི་ད་རེ་ཕོ་གསར་འགྲོ་ལེ་ཤི་ཡ། པེ་ནོར་གྱི་འོན་ཆུ་གྱོན་ནས་ཡིན་ད་ང་རང་དོལ་ལོ་ཚ་བ་ཁྱིམ་རེད། ཨོའི། འདི་ཕར་བཞག་འདི་དགོས་འདི་དགོས། འདི་ལ་ག་ཚོད་རེད་ཅོ་ཅོ། ཨོ་ཡ་ཡ་འདི་གཅིག་ཁྱེར་འགྲོ། ཉོ། སེལ་སེལ་ཕྱི་ལོགས་ཉོས་རེད། སེལ་ཉོས་རེད་ཕྱི་ཕྱི། ཡོད་ཨ་ལེ་ཨོ། གར་ད་དེ། སེལ་དགོས་ས་གོ། དེ་ཅོ་ཅོ་དེ་སེལ་དེ་སྤྲོད་ལ་སྟེ། དེ་ནང་ལོགས་བླུག་རོགས་བྱེད་ད་དགོས་ཤི་དེ། ཁོ་གཅིག་མ་ཉོས་ན་ད་ད་རིང་འགྲིག་མ་སོང་མང་ཆེ་ད་ཟེར་ཁོ། དེ་དུ་དེ་ཁོ་རྒྱབ་ལོགས་ལ། ཅོ་ཅོ་ཡ་ཅི་དེ། ཨོ་ཡ། ཅ་ལག་ད་འདོད་ཡོད་ལས་ཡོད་ས་རེད། ཨོ་ད། ཨ་ལེ། ཨ་ལེ། ར་འོ་འདི་གི་ད་རེས་སྒོ་འབྱེད་བརྙན་བྱེད་ཤག་ར། རེད་རེད་ཏག་ཏག་རེད་ད་སྒོ་འབྱེད་བྱེད་བྱེད་བཟོས་བཟོས་ཤི་ན་ཏག་ཏག་རེད་ར། རེད། ད་ལན་ལོ་གསར་ལ་ཡང་མང་པོ་སྟོན་ཡིན་གི་ད། ལོ་གསར་གི་ཨ་ལེ་ལགས་སོ་ལགས་སོ། འདི་ཞེ་ད་ཡིན་ན་ད་ད་དེ་དེ་ལ་ཟེར་ས་བང་སྒྲིག་གི་རེད་ས་དེ་ལ། ལོ་གསར་ཆེད་དུ་ཅ་ལག་མང་པོ་ཞུ་ལེ་ལ་ས། ཨེ་འདྲ་མ་རེད་ཨ་མ་དེ་ཟི། ཨེ་འདྲ་མ་རེད་དེ་མ་ནི། ཨེ་འདྲ་ཚུར་ཞོག་རེད་དེ་ཚུར། ཨེ་འདྲ་ཚུར་ཞོག་རེད་ཕྱིར། ཡིན་ནའི་འདི་བཙུགས་ཤག་འདི་རྩེད་མོ་རྩེ་མ་རེད་ད་ཨ་མ། འདི་ཁྱེད་རང་རྩེད་མོ་རྩེ་བསྡད་དོ། འདི་གཅིག་ཉོ་བ་ལ་ཨ་མ། ཨ་མ། ད་འགྲོ་བསྟན་འཛིན་འགྲོ། ད་འགྲོ་འགྲོ། ཨོ་ཡ། བདེ་སྐྱིད་Collection and Gifts Shop་རེད་ཤག་ར། ཨ་ནི་དེ་ལ་དེ། Service available, courier domestic and international. ང་ཚོས་དེ་རྒྱ་གར་ནང་ལོགས་དང་ཨ་ནི་ཕྱི་ལོགས་དང་ཚང་མ་ལ་ཨ་ནི་ཅ་ལག་བཏང་གི་ཡོད་ལ་བྲིས་ཤག་ཨ་ལེ། Flight, train and bus booking་ཡང་འདུག་དེ་ལ། ཨ་ནི། Imitation of jewelleries, photo and colour print out, photocopy, xerox. ཚང་མ་འདུག་དེ་ལ། ཚོང་ཁང་དེ་དང་། Dear Cafe་གི་ཟུར་ཁོ་རར་འདུག་ཨོ་ད་ཨ་བཀྲ་ཤིས་དང་བསྟན་ཆོས་ང་གསུམ་ད་ལྟ་དེ་ལས་ད་སྟོན་པའི་སྐུ་བྱེད་ས་ལ་ད་ཉི་མ་དྲུག་རིང་ལ་ཨ་ནི་ཞབས་བརྟན་འགྲོ་བཞིན་པ་རེད་དོ། ཨ་ནི་ཁ་སང་ང་ཚོ་དེ་ལ་ཁ་སང་བརྙན་ཐུང་ནང་སྟོན་དོ། དེ་ང་ཚོ་དེ་ལ་ཨ་ནི་ཞབས་བརྟན་གྱི་ཆེད་དུ་ལ་ཞལ་འདེབས་རྒྱག་སླེབས་བྱས་ནས་རོ། ད་ལྟ་མི་ད་རིང་ཡང་ང་ཚོ་ད་དེ་ཞལ་འདེབས་རྒྱག་སླེབས་ཡིན་པ་ཡ། ཨ་ནི་འདི་མཉམ་དུ་འདི་ལ་འོ་སོམ་སོ། མི་ཁ་མང་པོ་ཅིག་གིས་དྲིས་འདུག་ས་ཞལ་འདེབས་རྒྱག་ད་འདོད་ཡོད་རེད་ད་འདོད་ཡོད་རེད་ལབ་ནས་ཡ། ཨ་ནི་ཞལ་འདེབས་རྒྱག་ཞོགས་ཀས་ད་ཁོ་ཚོ་ཡ་དེ་ཞབས་བརྟན་འགོ་ཚུགས་པ་ནས་བཞིན་དགོང་དག་ཆུ་ཚོད་5་བར་དུ་ལ་ཁོ་ཚོ་དེ་ཕྱག་ལས་གནང་མཁན་ཡོད་ར། ཁོ་ཚོ་ཨ་ནི་ཞལ་འདེབས་བྱེད་མཁན་དང་ཚང་མ་ཕ་གི་ལ་ཆུ་ཚོད་5་བར་དུ་བསྡད་ཀྱི་ཡོད་རེད་ལབ་ཟེར་ཡ། ཨ་ནི་ཁྱེད་རང་ཚོ་ཞོགས་ཀས་ནས་ཕྱིན་ནས་ཆུ་ཚོད་5་བར་དུ་ག་དུས་ཡོང་ན་འགྲིག་གི་ཡོད་རེད་ལབ་ཟེར། གལ་སྲིད་ཞལ་འདེབས་ཕུལ་མཁན་ཡོད་པ་ཡིན་ན་ར། ཨ་ནི་འོ་དེ་ད་ད་རིང་ཉི་མ་གསུམ་པ་རེད། ཕལ་ཆེར་གསུམ་པ་ཨ་ནི་བཞི་ལྔ་དྲུག་ད་དུང་ཉི་མ་གསུམ་འདུག་ད་རིང་དང་སང་ཉིན་ཞབས་བརྟན་སིལ་ཏོག་བྱས། ཨ་ནི་གནངས་ཉིན་ཀ་ཨ་ནི་ག་ས་བསང་དང་གསོལ་ཁ་བྱས། ཨ་ནི་ཕྱི་འབྱོར་དཔལ་ལྡན་ལྷ་མོ་ཕྱི་འབྱོར་བྱས། ཨ་ནི་ཉིན་མཐའ་མ་དེ་ལ་འབུམ་ཀློག་ཡ་བྱས་ནས་ར། འོ་དེ་འདུག་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ང་ཚོ་ད་རིང་གི་དེ་ཞལ་འདེབས་ག་ས་ཞལ་འདེབས་ཕུལ་ས་ཡིན་པ། ད་མར་འགྲོ་ཡ་ཡིན། མཉམ་དུ་ཡིན་པས་ཁྱེད་རང་ཡིན་ཁ་རེ། མཉམ་དུ་གཏོང་ཡིན། एक बस बोलो। མང་ཆེ་རེད། ཞིམ་པོ་རེད། འཐུང་གི་རེད། ཚང་མ་ཁོག་བཏུང་སར་དང་འཐུང་གི་འདུག་ནི། ཝེ་ང་པའིབ་གཉིས་ལོང་པའིབ་གཉིས། གོ་མ། གཞན་པ་ཁོ་ཡི་ཚང་མ་འཐུང་འགྲོ་སར། ཁོ་མ་ཏོ་ཡག་པོ་རེད་ད། ཁོ་ན་ཡུན་རིང་པོ་བཏུང་བའི་མ་རེད་ད། ཁོ་དེ་གལ་སྲིད་ཚང་མ་བཏུང་ན་ཨ་ནི་ཡང་ང་གཅིག་ཡང་རྒྱུ་ང་གཞན་པ་ཡང་འཕྲོ་བརླག་རེད། འདི་ཟེར། ཁ་ས། ཁ་ས། ཀོ་ཀོ་ནཊ་ཞིམ་པོ་འདུག་ས། ཨ་ལ། ཁོ་སྐད་ཆ་དེ་ཁོ་རང་ཨ་མ་མ་ཞིག་གོ་ཚུགས་མི་ཟེར། ཡ་དེ་ཟེར། ཡ། འདི་ཟེར། མོག་མོག་དེ་ཟས་མ་རེད། ད་འདི་ཟས། འདི་རེད་ད། འདི་ཟས། དེ་ཏོ་ཡ་ར་མ་ས་ཡང་གེ་ཏུང་མེ། ཚང་མ་ཁོ་ཏུང་ས། ཁོ་ཡག་པོ་ཏུང་ས། ཁོ་ཀོ་ཀོ་ནཊ་ཡག་པོ་ཏུང་། ང་ཨམ་ཅིག་ཕ་སི་མ་ཏུང་ལ། ཤིང་ཏོག་དང་ཀོ་ཀོ་ནཊ་ཆུ་ཕ་སི་མ་ཏུང་ལ། ད་ཟོས། པེ་ཤ་ཏེ་བ་བུལ། དེ་ཁོ་ཉེ་བ་བུལ་མི་རྒྱ་ཞིག་སོ། པེ་ཤ་ཡང་གི་བ་བུལ་ཏི་ལེ། ཧེ་ཅིན་ཤ། ཀུན་འཛིན་ལ་ལ། ཨ་ཚེ། མཉམ་པོ་ཁྱོད་ཟེར། བྱེད་ཀྱི་ལ། མཉམ་པོ་ཁྱོད་ཟེར། དེ་ལྟ་སོ། ང་། ཨ་ཕ་ཡི་ནང་ལ་སྣང་གསལ་འདུག། དེ་གཅིག་དེ་ཨར་ཅི་དེ་སྐོར་བྱེད་དེ་ཕེ་རུ། ཏིས་ཀོ་ཏིས་ཀོ། ཁོ་གོ་ཤི་གེར། ཨ་མ་ཧོ་གོ་འདུག། དེ་སྣང་གསལ་རེད་ཅུ་སྣང་གསལ། ཅུ་སྣང་གསལ་རྒྱ་གླིང་བཏང་འགྲོ་བྱེད་དེ་ཞུ་ཡི་ཅང་དེ་ད། ཨ་དེ་ཀིམ་ཏོག་ཁ་ཁོ་ཚོ་ཀིམ་ཏོག་ཁ་དེ་དེ། ད་ཅིག་རེད་ད་གོ། ད་མོ་དེ་ཆོག་ཟིན་དེ། ཆོག་ཟིན་དེ། ཡ་དེ་གཅིག་སྤྲད་ནང་ཀུན་འཛིན་ལ། ཨ་ཅག་ཨ་ཅག་ཨ་ཅག་དྲན་པ་བརྗེད། ཨ་ཅག་སྤྲད་ཝེ་ཨ་ཅག་ལ་ཁོ་ཚང་མ་ལ་བགོ་བཤའ་རྒྱག་ཨ་ལེ། ཨ་མ་ཀིམ་ཏོག་གོ་དེ་ཤི་ཁོང་ཚོ་དེ། ད་བཀྲ་ཤིས་ལེ་རོང་མེ་ཡ་ཤིང་ཏོག་ཚང་མ་གཟིགས་སྐོར་འགྲོ་དེ་ཤི། ཨ་ཅག་ཁ་པིར་ཨ་ཅག་ཁ་པིར་ཆུང་ཆུང་ཁ་པིར་སྐམ་པོ་ཚང་མ་ལྐོག་ར་དེ་ཅི་མོ་རོ་ཅིག་ཆེས་ན་ལྟ་བུ། དུས་ཚོད་མི་འདུག་ལ་ས་ལིང་ཡལ་ཏེ། འོ་ད་ད་རིང་དེ་ཨ་ཅེ་དབྱངས་ཅན་ནང་ལ་ཟན་གོང་ར་ཇ་ར་ནི་ཁ་ན་ཀྱ་ཁ་ཡི་ཀ། ཟན་གོང་མར་ཚི་ཁ་ཡི་ཀ། སི་པན་ལོ་ནི་ཨ་ནི་སྤུ་གུ་ཚོ་ལ་པ་སི་ཏ་དེ། དེ། བསྟན་ཆེ་བ་པ་སི་ཏ་ཡོད་ས་དེ་ཞིག་ཁྱོད་ག་པ་སི་ཏ་འདི་རེད། སྣང་སྲིད་འདི་རེད། སྣང་སྲིད་འདྲེ་ད་རེད། སྣང་སྲིད་འདྲེ་ད་ལི་རེད། པ་སི་ཏ་ཟེགས་མེད་རེད། པ་སི་ཏ་མེད་ཟེར། ཨ་ནི། སྣང་སྲིད་འདྲེ་ད་ཐུ་མ་དགོས་ཟེར་ཁོ་ལ། ཀུན་འཛིན་ག་རེ་ཟ་གས། འདྲེ་ད་ལི་ཟ་ཡིན་ཟན་གོང་ཟ་ཡིན་པས་པ་སི་ཏ་ཟ་ཡིན། པ་སི་ཏ་ཟ་མེད། ཟན་གོང་ཟ་གས། ཤོག་ཨ་ནི་ཟན་གོང་ཤོག་ཅོ། ཁྱོད་རང་ག་རེ་ཟ་ཡོད། ཁྱོད་རང་ག་རེ་ཟ་ཡོད་འདི་ག་རེད། ཙུག་ནི་ཟ་ད་རེད་ད་འདི་མིང་ག་རེད། པ་སི་ཏ། ཟན་གོང་ག་ས་ཀུན་འཛིན་ཤོག་ཝེ་ཀུན་འཛིན་ཁྱེད་རང་ཟན་གོང་དེ་སྒུག་དེ་ཤི་ད་ད། ཤོག་འདི་ཤ་ཟན་གོང་། ང་ག་རེ་སྤྲད། སྡིག་སྡིག་ལ་ནི་ཡོད་གོ་ད་རེ་ཤི། སྡིག་སྡིག་ལ་ནི་ཡོད་ཡོད་རེ་ཤི། ཨོ་ཡ་བསྟན་འཛིན་ཀུན་འཛིན་དེ་ཁ་ལག་ཟ། ཟན་གོང་ཟ། ཁོ་ཟན་གོང་ཟ་གི་འདུག་ར་སྤུ་གུ་གསུམ་ཀ་ཁ་ལག་ཁ་ཁ་རེ་ཤ། ཆུང་ཤོས་དེ་ཟན་གོང་ཆེ་ཤོས་དེ་པ་སི་ཏ། འབྲིང་ང་དེ་འདྲེ་ད་ལི། འདི། ཨ་རེ་ཤི་དེ་ལྐོག་དེ་ཤི་ད་ཡང་ག་རེ་ལྐོག་ཡིན་ན། Lucky bamboo. ཟན་གོང་ཟ་ས་ར་ཡང་དེ་ལ། མ་ཤི་ཤ་ནང་གི་རེད་རེད། མེད་དོ། ཁོ་ཚོ་ཆོ་ག་ནང་བཞིན། ཨ་ལེ། ཆོ་ག་ནང་བཞིན་ཡིན་ས། འདི་ནང་ལ་ཆུ་བླུགས་ནས་བཞག་ན་རྩ་བ་ཤར་ཡོང་གི་རེད་ག་རེད། Lucky bamboo ལ་ནི་ང་ཚོ་དེ་ཟ་ཁང་དེ་འདྲ་གི་རྒྱ་ཅོག་ག་དོ་ཡ། ཨེ་འདྲ་གཏུབ་ནས་བཟོ་ལྟ་འདྲ་མི་འདྲ་བཟོས་ཡོད་རེད། འདི་ཨེ་འདྲ་བཅུག་ནས་བཞག་ན་སྙིང་རྗེ་མོ་རེད། ཨེ་ཅི་ན་ར་དེ་སྒོ་རོ་རོ་ཆེན་པོ་དེ་ག་མ་ཡོད་ན་སྙིང་རྗེ་མོ་རེད། ཆུ་ར་ཨིན་ཆི་1་དང་2་ལྷག་ལོས་ཨེ་ནི་ཆུ་གང་ཨེ་འདྲ་ལོས་མ་ད། ཨེ་འདྲ་ཆུ་དེ་ཡང་ལྗིད་པོ་ལོ་ལོ་ཆུ་རེད་ད། ཕ་ཡི་དེ་ད་བོ་རོ་ཆུང་ར་ས་ར། ཆུ་ཟེར་བོ་ཊལ་འདི་ར་ཁ་སང་ཌ་སི་བིན་ནང་བླུགས་བཞག་ཡིན་པ། གཞན་པ་བོ་ཊལ་རིང་པོ་ཞིག་འདུག་ཨ་ཕང་། ཁོང་ཚོ་ཡི་ཅག་ཤེར་སམ་སི་ངེ། འདི་ལས་ཧན། ལ་ཀི་བེམ་བུ་ལ་ལ་ཀི། དེ་གཅིག་དོ་དེ་དེ་དེ། སྣུམ་གྱི་འགྱིག་རེད་འགྱིག་ཨ་ནེ། འགྱིག་ནང་བླུགས་རེད། མ་འོ་དེ་ལས་ཕའི་ཟུར་ལ་འགྱིག་དོ། འགྱིག་འགྲིག་གོ་མ་རེད། ཤེལ་དགོས་རེད། ཤེལ་ཡོད་ན་ཡག་ཨ་ནེ། ད་དེ་མ་ཨ་ལེ། འདི་ཉི་མ་འདིར་བཞག་དང་ཡང་ཅིག་དྲི་ནག་བཞག་འོ་ཡིན། སེའུ་བྱ་ཤི། འདི་རིང་པོ་ཞིག་འདུག་ཨ། ད་འོ་ནི་འདི་བཟོ་ལྟ་བཟོས་ཤོག་ཨའོ། ག་རེ་བཅག་སོང་སྣང་གསལ། ཅོ་ཅོ་སྣང་གསལ་ལབ། སྣང་གསལ་སྣང་གསལ་ལ་ཁོ་མགྱོགས་པ་ཞིག་ལབ་རེད་ཡ། ཅོ་ཅོ་ལེགས་མ་ད་ཁོ། འོ་གི་མ་རེད་མ་རེད། འོ་ཆུང་དུ་དང་། མ་རེད་འདི་འདི་གཉིས་ནས་བཞག་སོང་། ཤོག་ཁ་ནས་ཆུང་ནས་བཞག་ས་གང་ལ་བཞག་ན་ཡང་། ཝེ་ག་རེ་བཅག་ཡོད་ཁྱེད་ཚོ། མཆོད་ཁང་ནང་བཞག་རེད་པས། བསྟན་ཆང་ཤོག་འདི་ལོས་མི་འདུག་ཨ་མ་ཤོག་ལ་ཨའི་སི་ཀྲིམ་ཉོ་འགྲོ་ལ་ཟེར། པ་ཕ་ལོས་མི་འདུག་ཨ་མ་འགྲོ་ཡིན་ད་པ་ཕ་བཏང་ནས། ད་ཁོ་ཡར་བཀྱག་ན་མ་ཤི་ཡོང་མ་རེད། ཡར་བཀྱག་ན་ཁོ་ལོས་མི་འདུག་ཨ་ཡོ་ད་ཕུ་དེ། རྐང་པ་ཅི། ལག་པ་ཡ་ཁྱེར་ར་རྐང་པ་ཅི། ཨ་ཡོ་བུ་ཧེ་ཅོ། ཨ་རོ་ད་ཤི་སང་ནི་ཡ། ཁྱོད་ཅི་བས་ངས་ཐོག་ད། ཤི་ཆོག་མ་ནི་ཡོད་པ་ན། ཨོ་ད་ད་གི་རྫོགས་ཆེན་ལ་ང་ཚོ་ཚོང་ཁང་གསར་བ་ཅིག་སྒོ་ཕྱེ་དོ། ཨོ་དེ་གི་ང་ཚོ་སྒོ་འབྱེད་མཛད་སྒོ་འགྲོ་ཡིན་པ། ཨ་ནི་རྣམ་པ་ཚོ་མཁྱེན་གྱི་ཡོད་ན་མེད་ན་ཧ་ད་དེ་ཚོང་ཁང་དེ་གི་སྦྱིན་བདག་ཡོད་ར། ད་ཉི་མ་ཡུ་ཊུབ་ནང་ལ་བདེ་སྐྱིད་བི་ལོག་གར་ལབ་ཅིག་ཡོད་རེད། ཨོ་དེ་མོ་རང་རེད་ཤག་མོ་རང་དང་མོ་རང་གི་ཨ་ནི་བཟའ་ཟླ་མཉམ་དུ་ཕྱིན་ནས་ཡོད་ར། ཨོ་དེ་ཚོང་ཁང་རེད་ཤག་བདེ་སྐྱིད་བི་ལོག་གར་ལབ་ནས་ཡོད། ང་ཕ་གི་སླེབས་ར་ད་རིང་མཐོང་ར་གཞི་ནས་ཧ་གོ་སོང་། སྔོན་མ་ང་ཡུ་ཊུབ་ནང་མཐོང་མྱོང་ཡོད་བདེ་སྐྱིད་བི་ལོག་གར་ལབ་ནས་ཡོད། འོ་འདི་རེད་ཤག་ད་རིང་ང་ལ་རྔན་པ་ཅིག་རག་སོང་། ཕ་གི་འགྲོ་ར་སྒོ་འབྱེད་མཛད་སྒོ་ལ་འདི་ཕི་རིཇ་མེག་ནེ་ཊི་ད་གྲང་གློག་ལ་ག་རེ་ཡོད་འདི་གུ་རུ་རིན་པོ་ཆེ་སྙིང་རྗེ་མོ་ཞིག་འདུག་གྲང་གློག་ལ་ག་རེ་རེད་ཤག་རྒྱབ་ལོགས་ལ་ནས་བྱས་ནས་ཡ་ཕི་རིཇ་མེག་ནེ་ཊི་ལེགས་ད། འོ་འདི་སྤྲད་སོང་། དཔེ་སྙིང་རྗེ་མོ་འདུག་ཨ་ནི་འོ་འདི་བྱས་ཨ་ནི་ད་ད་རིང་ཁ་ས་ཡར་འགྲོ། ད་ང་ཚོ་ཀོ་ལི་གལ་གཞིས་ཆགས་ཡོད་ར། ད་ག་ལེ་ག་ལེ་ག་ལེ་ཚོང་ཁང་མང་རུ་ཟ་ཁང་མང་རུ་ཀེ་ཧྥེ་མང་རུ་མང་རུ་འགྲོ་འདུག་ཡ། ད་ང་ཚོ་སྤྱི་བཏང་ནས་ཡ་ག་ལོ་རེད་ཊུ་རི་སི་ཊི་དཔེ་མང་པོ་སླེབས་འདུག་ཡ། ཊུ་རི་སི་ཊི་ཕྱི་ལོགས་ནས་ཡུལ་སྐོར་སྤྲོ་འཆམ་པ་ཡ་ཡུལ་མང་པོ་སླེབས་འདུག་ཁ་སང་ད་ཁི་རི་སི་མ་སི་ཉིན་མོ་དེ་ལ་ད་ཨ་མ་མ་མ་སང་སང་ང་ཚོ་གི་ཡ་རྫོགས་ཆེན་བྱས་སུམ་མདོ་བྱས་ཡ་དེ་ང་ཚོ་ནང་ཆེན་རྒྱ་ཤོད་བྱས་དེ་ནི་མ་ཚང་མ་ཡོད། ད་ང་ཚོ་གི་ནམ་རྒྱུན་གྱི་པར་ལེན་ས་ལེན་ས་འདི་ས་ཆ་ཡོད་ར། དེ་ཚང་མ་ལ་ར་མོ་ཊ་ཨེ་འདྲ་རུ་ཊིན་སྐོར་བཀག་ཤག་ཁི་རི་སི་མ་སི་ཉིན་མོ་དེ་ལ་ཡ་ཡུལ་མང་པོ་སླེབས་ཤག་ར། ད་ད་དུང་ཡིན་ནའི་མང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 ་སླེབས་ད་ཁོང་ཚོ། ང་ཚོ་གཞིས་ཆགས་ཡིན་ནའི་ད་ལྟ་ཡར་རྒྱས་འགྲོ་བཞིན་པ་རེད་ཤག་ད་མགྲོན་ཁང་ཡིན་ནའི་གསར་པ་ད་ལྟ་མང་པོ་དཔེ་རྒྱག་གི་འདུག་ར། ད་དེ་རྫོགས་ཆེན་གྱི་སྒང་དེ་བ་མགྲོན་ཁང་རྒྱག་རེད་ལབ་ཀྱི་འདུག་ཡ། ད་ཨ་ནི་འོག་ལ་ཚོང་ཁང་རེད་ད། སྒང་དེ་མགྲོན་ཁང་རྒྱག་རེད་ལབ་ཀྱི་འདུག་འོ་དེ་ད་དཔེ་ཡག་པོ་ཆགས་རེད་ཤག་ཨ་ནི་ང་ཚོ་ད་ང་ཚོ་གཞིས་ཆགས་དཔེ་ཡར་རྒྱས་འགྲོ་གི་འདུག་ལགས་སོ། ད་ད་རིང་གི་ཨ་ནི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།